རྣམ་པ་གཉིས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ད་ལྟ་རེས་གཟའ་པ་སངས་ཀྱི་བརྙན་པར་ཐོག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་ཡིན། ཕྱི་ཚེས་23དང་རེས་གཟའ་ལྷག་པའི་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་དབུས་གཞུང་གི་ཁ་ཆེའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་། Jamia Millia Islamia ཡིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཙུག་ལག་སློབ་གཉེར་ཁང་གི་དམིགས་བསལ་ཆེ་བསྟོད་ཀྱི་མཁས་པའི་ཕྱག་འཁྱེར་འབུལ་ལམ་ཞུས་གནང་འདུག། རྒྱ་གར་དབྱིན་ཇིའི་གཞུང་གི་མངའ་འོག་ཏུ་ཡོད་པའི་དུས་རབས་སྐབས། ཕྱི་ལོ་1920འི་ལོར་སློབ་གཉེར་ཁང་གི་རྩ་བ་བཙུགས་ཏེ། ད་ཆ་རྒྱ་གར་གྱི་རྒྱལ་ས་ལྡི་ལིར་སློབ་གཉེར་བ་ཁྲི་ཕྲག་སློབ་སྦྱོང་བྱེད་ཡུལ་ཡིན་པའི་རྒྱ་གར་དབུས་གཞུང་གི་ཁ་ཆེའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་Jamia Millia Islamia ཡིས། ཕྱི་ཚེས་23ཉིན་གཙུག་ལག་སློབ་གཉེར་ཁང་དེའི་ལོ་རེའི་སློབ་པ་མཐར་སོན་གྱི་ཕྱག་འཁྱེར་གནང་བའི་རྟེན་འབྲེལ་མཛད་སྒོར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལེ་ཊིན་སྐད་དུ་Honoris Causa་ཞེས་པའི་མཁས་པའི་ཕྱག་འཁྱེར་གྱི་ཆེ་བསྟོད་ཕུལ་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ཅན་གྱི་ཁ་ཆེའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདིའི་སློབ་གཉེར་བ་སྟོང་ཚོ་དང་གཞན་ཡང་སློབ་དཔོན་དང་རྒྱ་གར་དབུས་གཞུང་གི་བློན་ཆེན་ལ་སོགས་པའི་གནད་ཡོད་མི་སྣ་ཆེད་བཅར་གྱི་དབུས་སུ། མཁས་པའི་དབང་པོའི་ཕྱག་འཁྱེར་འདི་འབུལ་ལམ་མཛད་སྐབས། སློབ་གཉེར་ཁང་གི་གཙོ་འཛིན་ཆེན་མོ་གཞོན་པ་སྐུ་ཞབས་ན་ཇིབ་ཇང་གིས་མཁས་པའི་ཆེ་བསྟོད་དེ་ལྟར་༸གོང་ས་མཆོག་ལ་ཕུལ་བར་རྒྱུ་མཚན་གསུམ་ཡོད་པ་ལས། ཐོག་མར་རྒྱལ་རབས་ལོ་རྒྱུས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་དང་བཙན་བྱོལ་ལ་ཕེབས་དགོས་བྱུང་བའི་རྗེས། མཛད་པ་འཕྲིན་ལས་ཕྱོགས་ཀུན་ཏུ་ཁྱབ་པ་དང་། གང་ཉིད་ནང་པ་སངས་རྒྱས་ཀྱི་བསྟན་པའི་མངའ་བདག་ཡིན་པ་མ་ཟད། ང་ཚོའི་དུས་འདིར་མཁྱེན་རབ་ཡངས་པའི་ལམ་སྟོན་མཛད་མཁན་སློབ་དཔོན་བླ་ན་མེད་པ་ཞིག་ཡིན་པར་བརྟེན། གཙུག་ལག་སློབ་གཉེར་ཁང་དེ་ཡིས་ཆེ་བསྟོད་འདི་ལྟར་འབུལ་ལམ་མཛད་རྒྱུ་བྱུང་བའི་གཟི་བརྗིད་ཡིན་ཞེས་ གཙུག་ལག་སློབ་གྲྭ་སྙན་གྲགས་ཅན་འདིའི་ཨ་ནི་ཅང་སི་ལར་རེད། ཝའི་སི་ཅང་སི་ལར་རེད། ཨ་ནི་ད་ག་ནང་བཞིན་གྱི་དེ་དགེ་རྒན་རྣམ་པ་ཚོ་དང་མཁས་དབང་རྣམ་པ་ཚོ་བྱས། ཨ་ནི་སློབ་ཕྲུག་རྣམ་པ་ཚོ། ཨ་ནི་སྐུ་མགྲོན་རྣམ་པ་ཚོ་ཚང་མ་ལྷན་རྒྱས་ལོགས་ལ་ཞུ་ཡ་ལ་ཡ། ཨ་ནི་དེ་རིང་ད་དེ་གཙུག་ལག་སློབ་གྲྭ་དེའི་ཐོག་ནས་ང་ལ་ཡ་ཅིག་ཕ་གིའི་ཌིག་རི་ཅིག་དེ་འདྲ་ཞིག་ད་གསོལ་རས་གནང་ཡ་དེ་ཧ་ཅང་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ཚོ་ཞུ། Jamia Millia Islamia རྒྱ་གར་དབུས་གཞུང་གི་གཙུག་ལག་སློབ་གཉེར་ཁང་ཡིན་སྟབས། ཆེ་བསྟོད་འདི་ལྟར་འབུལ་ལམ་མཛད་པར་རྒྱ་གར་དབུས་གཞུང་ནས་བཀའ་འཁྲོལ་དགོས་པ་དང་། མཐའ་མར་རྒྱ་གར་གྱི་སྲིད་འཛིན་ནས་བཀའ་འཁྲོལ་དགོས་ཀྱི་ཡོད་འདུག། Especially a degree from one famous Islam university. This I really feel very much appreciate. Islam, naturally, I mean, realistically speaking, Islam is one of the very important religion on this planet. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་ས་ཕྱོགས་གང་དུ་ཆིབས་བསྒྱུར་བསྐྱངས་ཡང་། ཨི་སི་ལམ་ནི་བྱམས་བརྩེའི་ལྟ་གྲུབ་ཅན་གྱི་རྒྱལ་སྤྱིའི་ཆོས་ལུགས་ཡིན་པ་གང་སར་བཀའ་སློབ་གནང་བ་མ་ཟད། ལྷག་པར་2001ལོའི་9 པའི་11གི་དོན་རྐྱེན་བྱུང་བའི་རྗེས། མི་དོན་མ་གོ་འགའ་ཞིག་གི་བྱ་སྤྱོད་ལས་ཨི་སི་ལམ་ཆོས་ལུགས་ཡང་མི་དག་པར་འདོད་མི་རུང་བ་དང་། ཇི་ཧཱད་ཞེས་པའི་ཁ་ཆེའི་བསྟན་སྲུང་དམག་གི་ལུགས་དེ་གཞན་ལ་གནོད་འཚེ་བྱེད་རྒྱུ་མིན་པར་རང་རྒྱུད་ཀྱི་ཉོན་མོངས་བཏུལ་བར་འཐབ་རྒྱུ་ལ་གོ་བ་གང་སར་བཀའ་སློབ་གནང་བ་དང་འབྲེལ། ཆོས་ལུགས་ཕན་ཚུན་བར་འཆམ་མཐུན་གོང་འཕེལ་མཛད་པར་ཞུགས་ཡོད་པའི་༸གོང་ས་མཆོག་ལ་ད་རེས་Jamia Millia Islamia ཡི་ཕྱག་འཁྱེར་དེ་ལྟར་འབུལ་ལམ་མཛད་པའི་ཐུགས་ཧ་ཅང་དགྱེས་པ་གསུངས་འདུག། Whenever I have the opportunity. ༸གོང་ས་མཆོག་གིས་སློབ་པ་མཐར་སོན་གྱི་མཛད་སྒོ་དེར་བཀའ་སློབ་གནང་བའི་ནང་། ཤེས་ཡོན་དང་འབྲེལ་ཡ་རབས་བཟང་སྤྱོད་ཉམས་ལེན་བྱེད་རྒྱུ་ནི་དུས་རབས་21གི་ལོ་རྒྱུས་བཀོད་མཁན་མི་རབས་ང་ཚོར་གལ་འགངས་ཆེ་ཤོས་ཆགས་པ་བཀའ་སློབ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གྲུབ་པ་དང་། གཟའ་འཁོར་རྗེས་མ་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལག་ལེན་སོ་བདུན་པ་སོགས་ཀྱི་ཆོས་འབྲེལ་སྩལ་གནང་གི་འདུག། བྱང་ཀོ་རི་ཡ་ཡིས་ཉེ་དུས་ལྷོ་ཀོ་རི་ཡའི་གླིང་ཕྲན་ཞིག་ལ་གློ་བུར་གཏོར་རྒོལ་བྱས་པའི་ཉེན་ཚབས་ཆེ་བའི་གནས་ཚུལ་དེ་ད་ལྟའི་ཆར་ཞི་འཇམ་དུ་ཕྱིན་ཡོད་ཀྱང་། གཡས་གཡོན་རྒྱལ་ཁབ་ཚོས་བྱང་ཀོ་རི་ཡའི་བྱ་སྤྱོད་དེ་རིགས་ཀྱིས་ས་ཁུལ་དུ་དམག་འཁྲུག་ཆེན་པོ་སློང་བའི་བློ་འཚབ་མུ་མཐུད་བྱེད་བཞིན་ཡོད་འདུག། ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་གླིང་ཕྲན་ཆུང་ཆུང་དེར་མེ་སྒྱོགས་བརྒྱབ་ནས་གཏོར་རྒོལ་བྱས་ཏེ། ཉིན་གཉིས་གསུམ་ཕྱིན་པའི་རྗེས་ལ་ཡང་ལྷོ་ཀོ་རི་ཡའི་ནང་གནས་ཚུལ་དེའི་ཉེན་ཚབས་ཀྱི་འཇིགས་སྣང་དེ་མར་འཇགས་མེད་པ་རེད། གཏོར་རྒོལ་ནང་འདས་གྲོངས་སོང་བའི་ཞི་བའི་མི་སེར་གཉིས་ཀྱི་ཕུང་པོ་འདི་ལྷོ་ཀོ་རི་ཡའི་སྐམ་ས་ཆེན་པོར་འཁྱེར་ཡོང་བའི་གནས་ཚུལ་དེ་བརྙན་འཕྲིན་ཐོག་ཐད་ཀར་བསྟན་པའི་སྐབས། མི་ཚོའི་སེམས་ལ་བློ་འཚབ་དང་བྱང་ཀོ་རི་ཡས་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ལ་རྟོགས་མི་ཐུབ་པའི་ཚོར་བ་དེ་བས་ཆེན་པོ་བྱུང་འདུག། རེས་གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡ་དང་ཉེ་བའི་གླིང་ཕྲན་ཁག་གི་ཐོག་ལ་དམག་དཔུང་གསར་པ་བཏང་སྟེ། གལ་ཏེ་བྱང་ཀོ་རི་ཡས་བསྐྱར་དུ་གཏོར་རྒོལ་དེ་ལྟར་བྱས་ཚེ། འཕྲལ་དུ་རྒོལ་ལན་ཧ་ཅང་གི་ནན་པོ་ཞིག་བྱེད་རྒྱུ་ཡིན་པའི་རྒོལ་གཏམ་བཏང་ཡོད། 강력한 물리적 보복 타격을 가하게 될 것이다. འོན་ཀྱང་དེ་ཉིན་བྱང་ཀོ་རི་ཡའི་བརྙན་འཕྲིན་ཐོག་གནས་ཚུལ་འདི་ནི་ལྷོ་ཀོ་རི་ཡས་བཟོས་པའི་སྐྱོན་འཛུགས་བྱས་པ་མ་ཟད། གལ་ཏེ་ལྷོ་ཀོ་རི་ཡས་བྱང་ཀོ་རི་ཡ་ལ་གཏོར་རྒོལ་བྱས་ཚེ། དེར་རྒོལ་ལན་བྱེད་རྒྱུའི་དམ་བཅའ་བཞག་ཡོད་འདུག། 결국 연평도는 བྱང་ཀོ་རི་ཡའི་བརྙན་འཕྲིན་འདིའི་ནང་ཡུལ་དེའི་དམག་ཤུགས་ངོམ་པ་མ་ཟད། དམར་ཤོག་འགོ་ཁྲིད་ཁིམ་ཇོང་ཨིལ་ལ་བསྔགས་བརྗོད་བྱས་འདུག། ཧ་ཅང་གསང་རྒྱ་ཆེ་བའི་དམར་ཤོག་གི་བྱང་ཀོ་རི་ཡའི་འགོ་ཁྲིད་དེའི་བྱེད་སྟངས་ལ་སུས་ཀྱང་ཚོད་དཔག་བྱེད་མ་ཐུབ་པ་ཞིག་ཡིན་རུང་། རེས་གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡའི་བདེ་སྲུང་བློན་ཆེན་གྱིས་བྱང་ཀོ་རི་ཡའི་གློ་བུར་གྱི་གཏོར་རྒོལ་དེར་སྔོན་ནས་ཚོད་དཔག་བྱེད་མ་ཐུབ་པའི་ངོས་ལེན་གྱིས་ཁོང་གི་ལས་གནས་དེ་ནས་དགོངས་པ་ཞུས་ཡོད་འདུག་པ་དང་། ཡང་ལྷོ་ཀོ་རི་ཡའི་གྲོས་ཚོགས་ཀྱིས་ཀྱང་གྲོས་ཆོད་ཅིག་བཞག་སྟེ། གལ་ཏེ་བྱང་ཀོ་རི་ཡས་བསྐྱར་དུ་ལྷོ་ཀོ་རི་ཡ་ལ་གཏོར་རྒོལ་དེ་ལྟར་བྱས་ཚེ། ལྷོ་ཀོ་རི་ཡའི་གཞུང་གིས་ངེས་པར་དུ་རྒོལ་ལན་ཤུགས་ཆེ་བྱེད་དགོས་པའི་ཐག་གཅོད་བྱས་འདུག། རྒྱ་ནག་ནི་བྱང་ཀོ་རི་ཡ་དང་འབྲེལ་བ་ཡོད་པའི་ཧ་ལམ་རྒྱལ་ཁབ་གཅིག་པུ་དེ་ཡིན་པས། དེང་སྐབས་འཛམ་གླིང་ཐོག་གི་རྒྱལ་ཁབ་མང་པོས་རྒྱ་ནག་ལ་ལྟ་བཞིན་པའི་དུས་འདིར། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་ར་ཤི་ཡའི་སྲིད་འཛིན་དང་ཐུག་འཕྲད་བྱས་པའི་སྐབས། རྒྱ་ནག་གཞུང་གིས་འཁྲུག་རྐྱེན་སློང་བའི་གནས་ཚུལ་ཕྱོགས་ཁ་སུས་ཀྱང་བཟོ་རྒྱུ་མེད་པའི་སྐྱོན་བརྗོད་བྱས་པ་ལས། ཐད་ཀར་བྱང་ཀོ་རི་ཡའི་མིང་བཏོན་ནས་སྐྱོན་བརྗོད་བྱས་མེད་པ་རེད། ལྷོ་ཀོ་རི་ཡ་ནི་ཨ་མི་རི་ཀའི་མཐུན་གྲོགས་ཀྱི་རྒྱལ་ཁབ་ཡིན་པས། གནས་ཚུལ་དེ་བྱུང་བའི་རྗེས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས། ཨ་མི་རི་ཀས་ལྷོ་ཀོ་རི་ཡ་ལ་སྲུང་སྐྱོབ་བྱེད་རྒྱུ་བསྐྱར་དུ་ནན་བརྗོད་གནང་བ་མ་ཟད། ཉི་ཧོང་མཚོ་རྒྱུད་ནས་ཨ་མི་རི་ཀའི་དམག་གི་གནམ་གྲུ་འཁྱེར་བའི་དམག་གྲུ་ཆེན་པོ་ཝ་ཤིང་ཏོན་རྟགས་ཅན་ཟེར་བ་དེ་ལྷོ་ཀོ་རི་ཡའི་མཚོ་རྒྱུད་ལ་བཏང་སྟེ། ལྷོ་ཀོ་རི་ཡའི་མཚོ་དམག་དང་དམག་སྦྱོང་གསར་པ་ཞིག་བྱེད་རྒྱུ་མ་ཟད། ཨ་མི་རི་ཀས་རྒྱ་ནག་ལ་གནོན་ཤུགས་སྤྲད་ནས་གནས་ཚུལ་དེ་ཐག་གཅོད་བྱེད་དགོས་པའི་འབད་བརྩོན་ཡང་གནང་བཞིན་ཡོད་འདུག། རྒྱལ་ཁབ་ཆེ་ཁག་གིས་གནད་དོན་དེ་ག་འདྲ་བྱས་ནས་ཐག་གཅོད་བྱེད་དགོས་མིན་སྐོར་ལ་བགྲོ་གླེང་བྱེད་བཞིན་པའི་སྐབས་དེར། གཏོར་རྒོལ་བྱུང་སའི་གླིང་ཕྲན་ཆུང་ཆུང་དེའི་མི་མང་ལ་འཕྲད་པའི་དཀའ་ངལ་དེ་ཉིན་རེ་བཞིན་མངོན་གསལ་དོད་རུ་འགྲོ་གི་ཡོད་འདུག་པ་སྟེ། གླིང་ཕྲན་འདིའི་སྒང་ལ་ཡོད་པའི་ཡུལ་མི་མང་ཆེ་བ་ལྷོ་ཀོ་རི་ཡའི་ས་ཁུལ་གཞན་ལ་ཉེན་གཡོལ་དུ་འགྲོ་དགོས་བྱུང་ཡོད་པ་དང་། གཏོར་རྒོལ་བྱེད་ས་དེར་དམག་ཁང་ཡོད་པ་མ་ཟད། མི་སེར་གྱི་དུད་ཁྱིམ་ཡང་ཧ་ཅང་མང་པོ་ཡོད་པས། ཁོ་ཚོའི་རྒྱུ་དངོས་ཚང་མ་མེད་པ་ཆགས་ཡོད་པ་རེད། ཡང་གཏོར་རྒོལ་དེའི་ནང་འདས་གྲོངས་སོང་བའི་དམག་མི་གཉིས་ཡོད་པའི་ནང་གི་དམག་མི་གཅིག་གི་ཨ་མས་སེམས་སྡུག་ཆེན་པོའི་ངང་ནས་བརྗོད་པར། 부모의 마음이 다 그러지 않겠습니까? 다 억장이 무너지고. དེ་ལྟ་བུའི་གནས་ཚུལ་ཐབས་སྡུག་དེ་ང་ཚོའི་ཁྱིམ་ཚང་ལ་བྱུང་དགོས་པའི་རྒྱུ་མཚན་གང་ཡིན་ནམ་བསམ་ནས་བསྡད་ཡོད། གནས་ཚུལ་འདི་བརྒྱུད་ནས་ང་ཚོས་བསླབ་བྱ་ཡག་པོ་ཞིག་ལེན་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག། ལྷོ་ཀོ་རི་ཡའི་མི་མང་ནང་བྱང་ཀོ་རི་ཡའི་བྱ་སྤྱོད་དེར་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་ན་ཡང་། མི་མང་མང་ཆེ་བས་དམག་འཁྲུག་ཆེན་པོ་ཞིག་མི་ཡོང་བའི་ཆེད་དུ། འཕྲལ་དུ་བྱང་ཀོ་རི་ཡ་ལ་རྒོལ་ལན་སློག་རྒྱུར་ཡང་འདོད་པ་བྱེད་ཀྱི་མེད་པ་རེད། དབྱིན་ཡུལ་གྱི་ཤར་ཕྱོགས་སུ་ཡོད་པའི་མཚོ་གླིང་རྒྱལ་ཁབ་ཨའེར་ལན་དུ་དཔལ་འབྱོར་ཉམས་རྒུད་བྱུང་བ་སླར་གསོ་བྱས་པར། གཞུང་གིས་ལོ་བཞིའི་བསྲེ་ཚགས་ཀྱི་ལས་འཆར་ཕྱིར་བསྒྲགས་བྱས་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་རིང་གི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཨའེར་ལན་དཔལ་འབྱོར་སླར་གསོའི་ལམ་ལ་ཞུགས་པའི་སྐབས་འདིར་ཡུལ་དེའི་ནང་དུས་ཚོད་ཁག་པོའི་ཡུན་ཞིག་སླེབས་ཡོད་པ་རེད། འགྲོ་གྲོན་ཧ་ཅང་གི་ཉུང་འཕྲི་བྱ་རྒྱུ་དང་ཁྲལ་སྤར་རྒྱུའི་ལས་འཆར་མངོན་པའི་གཞུང་གི་བསྲེ་ཚགས་འཆར་གཞི་རེས་གཟའ་ལྷག་པའི་ཉིན་ཕྱིར་བསྒྲགས་བྱས་པ་དང་འབྲེལ། འདི་ནས་སློབ་གསོ་ལེན་རྒྱུ་ཡིན་པ་ཡུལ་དེའི་སྲིད་བློན་Brian Gavan གྱིས་བརྗོད། This is about we now having come through very good times ཁོང་གིས་བརྗོད་པ། འདི་ནི་འདས་པའི་ལོ་བཅུ་ཕྲག་ནང་དུས་ཚོད་ཧ་ཅང་སྐྱིད་པོ། གནས་བབ་འདྲ་མིན་འོག་དཔལ་ཡོན་མངའ་ཐང་རྒྱས་པའི་ཡུན་གཅིག་དང་། ཡོང་རྒྱུའི་དུས་ནའང་སློབ་གསོ་ལེན་རྒྱུ་ཞིག་ཡིན། གནས་བབ་གསར་པ་འདི་དག་གི་འོག་ཕྱི་ལོ་2014འཁྱོལ་བའི་སྲིད་ཇུས་དང་སྒྲོམ་གཞི་ཡོད་པ་ངེས་གཏན་བཟོ་དགོས། འབྱུང་འགྱུར་ལོ་བཞིའི་རིང་ཨ་སྒོར་དུང་ཕྱུར་20ལྷག་གསོག་འཇོག་བྱེད་ཐུབ་པར་འདིང་བའི་དཔལ་འབྱོར་འཆར་གཞི་འདི་ནི་ཨའེར་ལན་ལ་ཡུ་རོབ་མཐུན་ཚོགས་དང་རྒྱལ་སྤྱིའི་དངུལ་གྱི་ཐེབས་རྩས་དཔལ་འབྱོར་རོགས་སྐྱོབ་བྱེད་རྒྱུ་གྲོས་སྒྲིག་བྱེད་བཞིན་པ་ཡི་སྔོན་འགྲོའི་ཆ་རྐྱེན་ཞིག་ཡིན་འདུག། དཔལ་འབྱོར་རོགས་སྐྱོབ་དེའི་ཆ་རྐྱེན་སྒྲུབ་དགོས་པའི་ནང་ཨའེར་ལན་གྱི་ལོ་རྗེས་མའི་ནང་འགྲོ་གྲོན་དུང་ཕྱུར་6གི་ཉུང་དུ་གཏང་དགོས་ཀྱི་ཡོད་འདུག། འགྲོ་སྒོ་ཉུང་དུ་གཏོང་རྒྱུའི་ལས་གཞི་དེ་གང་གི་ཐོག་ཕོག་རྒྱུ་ཡིན་པ་ཨའེར་ལན་གྱི་དངུལ་རྩིས་བློན་ཆེན་Brian Lenihan གྱིས་འགྲེལ་བརྗོད་བྱས་པར། The reductions in expenditure are focused in the areas of the འགྲོ་སྒོ་ཉུང་འཕྲི་བྱེད་ཡུལ་འགྲོ་སོང་ཆེ་བའི་རིགས་ཐོག་འཇོག་ཡོད། སྲི་ཞུ་བའི་གླ་ཕོགས། རྒས་ཕོགས། སྐྱོབ་གསོ་སོགས་པའི་ལས་རིམ་གྱི་འགྲོ་གྲོན་ཉུང་འཕྲི་བྱ་རྒྱུ་དང་། ཨའེར་ལན་གྱི་གླ་ཕོགས་ཀྱི་ཚད་གཞི་དམའ་ཤོས་དེ་དམའ་རུ་གཏང་རྒྱུ། ཁྱིམ་ཁང་དབང་མཁན་ཚོས་ཐེངས་དང་པོར་ཁང་པའི་ཁྲལ་སྤྲད་རྒྱུ་སོགས་ཡིན། དཔལ་འབྱོར་ཉམས་རྒུད་ཀྱི་ངན་འབྲས་མྱོང་སྟེ་ལོ་གཉིས་ཙམ་སོང་བའི་ཨའེར་ལན་བ་ཚོར་ད་རེས་གཞུང་གི་བསྲེ་ཚགས་ཀྱི་ལས་རིམ་འདིས་དཀའ་ལས་ཇེ་ཆེར་བཟོས་ཡོད་པ་རེད། ཐའེ་ཝན་དུ་སང་ཉིན་གྲོང་ཁྱེར་གྱི་སྤྱི་ཁྱབ་སོགས་པའི་མི་སྣའི་འོས་བསྡུ་བྱེད་པར་གྲ་སྒྲིག་འབྱུང་བཞིན་ཡོད་འདུག། སང་ཉིན་གྱི་འོས་བསྡུ་དེའི་ནང་སྲིད་དོན་ཚོགས་པ་སུར་རྒྱལ་ཁ་ཐོབ་ནའང་ཕྱི་ལོ་2012སྐབས་ཐའེ་ཝན་གྱི་སྲིད་འཛིན་འདེམས་པའི་འོས་བསྡུའི་ནང་རྒྱ་ནག་སྐམ་ས་དང་མཐུན་སྒྲིལ་ཆེ་བའི་ཐའེ་ཝན་གྱི་གོ་མིན་ཏང་སྲིད་དོན་ཚོགས་པ་དང་། ཡང་ན་རྒྱ་ནག་སྐམ་ས་དང་ཟླ་སྒྲིལ་ལ་ཁ་གཏད་བྱེད་མཁན་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་གཉིས་ནས་སུར་རྒྱལ་ཁ་ཐོབ་མིན་བཤད་ཚོད་ཐུབ་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། ད་རེས་ཐའེ་ཝན་གྱི་གྲོང་ཁྱེར་ཆེ་ཁག་ལྔ་དང་རྫོང་ཁག་ཏུ་མཚོ་གླིང་དེའི་འོས་འཕེན་ཆ་རྐྱེན་ཚང་བའི་མི་འབོར་གྱི་བརྒྱ་ཆ་60ཙམ་གྱིས་འོས་བསྡུ་དེ་བྱེད་ཀྱི་ཡོད་འདུག། གཞན་རྣམས་ཀྱི་འོས་བསྡུ་དེ་ཕྱི་ལོ་2009ལོར་བྱས་ཚར་ཡོད་པ་རེད། དབྱིན་ཡུལ་གྱི་རྒྱལ་ས་ལན་ཀྲན་དུ་སློབ་ཕྲུག་སྟོང་ཚོས་སླར་ཡང་ཕྱིར་ཐོན་ནས་སློབ་ཡོན་སྤར་རྒྱུའི་དབྱིན་ཇིའི་གཞུང་གི་འཆར་གཞིར་ངོ་རྒོལ་རྒྱ་ཆེ་བྱས་ཡོད་འདུག། གཙུག་ལག་སློབ་གྲྭ་དང་མཐོ་སློབ། དེ་བཞིན་སློབ་གཉེར་ཁང་འདྲ་མིན་ནས་སློབ་ཕྲུག་རྣམས་ཕྱིར་ཐོན་ཏེ་དབྱིན་ཇིའི་གཞུང་གི་འཆར་གཞི་དེར་ངོ་རྒོལ་བྱས་སྐབས་ཉེན་རྟོག་དང་ཡང་འཛིང་རེས་བྱུང་ཡོད་འདུག། དབྱིན་ཇིའི་གཞུང་གི་འཆར་གཞི་འདིའི་ནང་གཞུང་གིས་འགྲོ་གྲོན་ཉུང་འཕྲི་བྱས་པའི་སྟེང་གཙུག་ལག་སློབ་གྲྭ་ཚོས་སློབ་ཕྲུག་གཅིག་ལས་ལོ་རེར་དབྱིན་ཇིའི་དངུལ་ཕའུན་9000་སློབ་ཡོན་ལ་ལེན་ཆོག་པ་བཟོས་ཡོད་འདུག། ཨ་རིའི་ནང་ཁ་སང་དབྱིན་སྐད་ནང་Thanksgiving་ཞེས་པའི་ཐུགས་རྗེ་ལེགས་འབུལ་གྱི་ཉིན་མོ་སྲུང་བརྩི་བྱས་པ་དང་། སླར་ཡང་ཕ་མ་སྤུན་མཆེད་དང་གྲོགས་པོ་གྲོང་མཆེད་ཚོ་འཛོམས་འཛོམས་བྱས་ཏེ་རིགས་ཆའི་ཟས་གཙོ་བོར་བྱས་པའི་གསོལ་སྟོན་གཟབ་རྒྱས་བྱེད་རྒྱུའི་དུས་ཆེན་འདིའི་སྔ་ནུབ། རེས་གཟའ་ལྷག་པའི་ཉིན་སྲིད་འཛིན་བྷ་རག་ཨོ་བྷ་མས་ཨ་རིའི་སྲིད་འཛིན་གྱི་རྒྱུན་དུ་གནང་སྲོལ་ཡོད་པ་ལྟར་རི་ཇ་ཚེ་ཐར་བཏང་སྐབས་འདི་ལོ་Apple་དང་Cider་ཞེས་མིང་འདོགས་པའི་རི་ཇ་གཉིས་ཚེ་ཐར་བཏང་ཡོད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྤྱན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་ང་ཚོའི་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་གནས་www.voatibetan.com་ལ་ཕེབས་བྱས་གཟིགས་རྒྱུ་དང་གསན་རྒྱུ་ཡོད།